སྤྲུལ་པདྨ་རང་གྲོལ་མཆོག་གི་སྐུ་གདུང་མཆོད་རྟེན་ཉམས་གསོ་ཆེད་ཞལ་འདེབས་གནང་མཁན་རྣམས་ཀྱི་མཚན་ཐོ། མཚན་ཐོ། སྲས་མོ་དེ་ནི་བསོད་ནམས་གཡང་འཛོམས་ནས། 254,054། གསང་ཡུམ་རིག་འཛིན་དབང་མོ་ནས་5200། སྲས་དྷརྨ་སུ་ཡ་ནས་364,400། དེ་འདི་ནས། སྲས་ཀརྨ་དགེ་ལེགས་ལན་ཟུར་24000། སྲས་ཆོས་དགའ་རིན་པོ་ཆེ་དང་བཅས་ཟླ་བ་ལྷ་མོ་མི་ཟུར་ནས་80000། སྲས་མོ་ལྷ་མོ་སྒྲོལ་དཀར་ནས་10000། སྲས་མོ་པདྨ་མཁའ་འགྲོ་ནས་ཐེམ་སྟེང་ནས་15500། སྲས་མོ་དབྱངས་ཅན་ལྷ་མོ་ནས་15500། སྲས་ཉི་མ་སངས་རྒྱས་ནས་ལྕགས་ལ། སྲས་ཟླ་བ་ནས་10000། སངས་རྒྱས་མཁའ་འགྲོ་བསོད་ནམས་ནས་30000། བཀྲ་ཤིས་འཕེལ་ལེ་རྡོ་ལུང་ནས་10000། ཟླ་བ་བཀྲ་ཤིས་ནགས་ཚང་དང་རིན་ཆེན་བུ་རི་བཀྲ་ཤིས་སྤང་ཁ་ནས་100000། སྒོར་100000། བདེ་ཆེན་པད་མ་གཙུག་ལག་ནས་ཨི་ཊ་ན་གར་ནས་50000། ཚེ་རིང་སྒྲོལ་མ་གཙུག་ལག་ནས་ཨི་ཊ་ན་གར་ནས་30000། ལྷའི་བུ་རི་གཙུག་ལག་ནས་ཨི་ཊ་ན་གར་ནས་15000། རྡོ་རྗེ་ཕུན་ཚོགས་བསོད་ནམས་ནས་ཨི་ཊ་ན་གར་ནས་10000། སྒྲོལ་མ་བསོད་ནམས་ནས་ཨི་ཊ་ན་གར་10000། བུ་ཁྲིད་གཙུག་ལག་ནས་ཨི་ཊ་ན་གར་10000། ཀརྨ་ཚེ་རིང་གུ་རུ་ནས་ཨ་ལོང་ནས་10000། རིན་ཆེན་ཚེ་རིང་བསོད་ནམས་ལྷོ་ལུང་ནས་སི་མེན་བེག་40་དང་སྒོར་6500། སྐལ་བཟང་ཕུན་ཚོགས་ཕར་རྒྱལ་ནས་ཕུལ་པེན་ད་རྩི་ཡ་ཡི་སྤྲད་རྒྱུ། རྩི་ཚང་མ་ཁོ་གོ་ཇི་ལྟར་ཡིན་ས། སྲས་མོ་ཚེ་རིང་སྒྲོལ་མ། བདེ་སྐྱིད་ལྷ་མོ་མི་ཟུར་ནས་38500། ལེཊ་རིན་ཆེན་སྒྲོལ་མ་བསོད་ནམས། ལེཊ་ཟེར་ད་ཡི་རིན་ཆེན་སྒྲོལ་མ་ཤེས་ང་འདི་ག་ཡི་10000། བཅུ། བསོད་ནམས་ཡོན་ཏན་བསོད་ནམས་ཞིང་བུར་ནས། ཤིང་སྒོ་བཞི་སྒྲོལ་ནས་ཕུ་ར་ཁོ་ཚང་མ་ཁོ་སྤྲད་རྒྱུ། བཀྲ་ཤིས་རྒྱ་ནག་ནས་5200། སྒོར་200། སངས་རྒྱས་ལས་གྲགས་ཕུ་ལེ་ནས་ཤེལ་སྒང་ནས་སྒོར་10000། ཕུར་པ་ཚེ་རིང་ལྷོ་ལུང་ནས་10000། ཕུར་པ་ཚེ་རིང་རྒྱ་ནག། མཚོ་སྔོན་བསོད་ནམས་ནས་གྲོང་གསར་ནས་5000། སྒོར་5000། ལས་གྲགས་བསོད་ནམས་ཕེ་མི་ལི་ནས་ཡོར་གཉིས་ནས་སྒོར་5000། བཅས་ནས་ཞལ་འདེབས་བྱུང་ཙང་ཡང་ན་ཐམས་ཅད་རེད། ད་གྲྭ་ཚང་དང་ཐམས་ཅད་དེ་དང་དེ་དེ་རིང་སུ་ན་ཡི་བྱས་ཙང་དང་དེ་མཆོད་རྟེན་བཞེངས་རྒྱུ་སེམས་ཅན་རིན་པོ་ཆེ་ཐམས་ཅད་ལ་བདག་དང་དང་ལེན་ནས་ཞལ་འདེབས་ཐུན་མོང་ཇི་ཙམ་བྱུང་ས་དེ་ཐམས་ཅད་ཁོང་དགོངས་འཇགས་གནང་རོགས་ས། གཉིས་དེ་ང་རང་ཚོ་གྲྭ་ཚང་ཚོ་བྱས་ནས་ད་རང་ཚོ་དམ་ཚིག་བསམ་པ་རྣམ་དག་སྒོ་ནས་དེ་འདྲ་བ་ཇི་ཡོད་དེ་རང་ཚོ་དང་ཐོན་པའི་ཚེ་ཕྱི་མ་དང་ད་ལྟ་གཉིས་ལས་དེ་རང་ཚོ་དང་དེ་ཡག་པོ་བྱུང་ཐུབ་པ་དེ་མི་ཕྱི་རྒྱལ་ཁག་ནས་ཕེབས་མཁན་དང་དེ་མི་མང་ཚང་མ་ཐམས་ཅད་དེ་དགའ་སྤྲོའི་ནང་ནས་དེ་ནས་མི་ལྟ་ནས་ཡང་མཛེས་པོ་ཡག་པོ་བྱེད་ལ་དེ་འདྲའི་དགོངས་བཞེས་གནང་རོགས་གནང་། དེ་ནས་ཞུ་བ་དང་དེ་འདྲ་རང་ཚོ་སྨོན་ལམ་རྒྱབ་དེ་བྱས་ལ་ས་ཡི་དེ་ནས་རེ་བྱས།